མཁས་དབང་དགེ་འདུན་ཆོས་འཕེལ་གྱིས། གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག། མདོར་ན་འཇིག་རྟེན་ཐམས་ཅད་བང་འགྲན་ནས་གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུག་གསུངས་པ་རེད། ལྷན་རྒྱས་རྣམ་པ་ཚོ། ཡང་སྙིང་འཇིག་རྟེན་ཁམས་ནས་བདེ་སྐྱིད་ཆེ་ཤོས་དེ་སུ་ཡིན་རྒྱུ་རེད། མི་ཚང་མ་ལ་བདེ་སྐྱིད་ཀྱི་ཆེད་དུ་འབད་བརྩོན་བྱེད་ཀྱི་ཡོད་རེད། དངོས་གནས་བདེ་སྐྱིད་ཐོབ་ཡོད་མཁན་སུ་ཡོད་རྒྱུ་རེད་པས། དེ་རིང་ང་ཚོས་འདི་དང་འབྲེལ་བའི་གི་གསར་འགྱུར་ཅིག་ལ་རྒྱུས་ལོན་ཅིག་བྱེད་ཀྱི་ཡིན་ད། ད་ཆ་སྤྱི་ལོ་2025ལོའི་གི་ཟླ་བ་3པའི་ཚེས་པ་20ཉིན་ལ། འཛམ་གླིང་རྒྱལ་ཁབ་ཁག་གི་བདེ་སྐྱིད་ཀྱི་ཨང་རིམ་དེ་ཁྱབ་བསྒྲགས་བྱས་ཤག། དེའི་ནང་ལོགས་ནས་ཡོ་རོབ་ཀྱི་རྒྱལ་ཁབ་ཧྥིན་ལན་ཟེར་ཡ་འདི་འཛམ་བུ་གླིང་གི་ཆེས་བདེ་སྐྱིད་ལྡན་པའི་རྒྱལ་ཁབ་ཡིན་པ་དང་། ཀྲུང་གོ་རྒྱལ་ཁབ་ལ་ཆ་བཞག་པ་ཡིན་ན་རྒྱལ་ཁབ་140ལྷག་ཙམ་ཅིག་གི་ནང་ལོགས་ནས་ཨང་གྲངས་60ནང་ལོགས་སླེབས་ཤག། ལྷན་རྒྱས་རྣམ་པ། ད་འོ་ན་ཧྥིན་ལན་ཟེར་ཡ་གི་རྒྱལ་ཁབ་འདི་བདེ་སྐྱིད་ལྡན་པ་ཡིན་པའི་རྩ་བ་དེ་ག་པར་ཐུག་ཡོད་རེད། ད་འདི་ཆེད་ནས་འགའ་རེད་འདུག་ག། གསར་འགྱུར་ཁག་ནང་ལ་ག་རེ་སླེབས་བཞག་འདུག་ཟེར་བ་ཡིན་ན། ཧྥིན་ལན་རྒྱལ་ཁབ་ཟེར་དེ་ཡ་འདི་བདེ་སྐྱིད་ཆེན་པོ་ཆགས་ཡག་གི་རྒྱུ་རྐྱེན་ཁ་ཤས་ཅིག་ཡོད་རེད། དོན་ཚན་དང་པོ་དེ་ག་རེ་རེད་ཟེར་ན། ཧྥིན་ལན་རྒྱལ་ཁབ་ཀྱི་སྲིད་ཇུས་ཀྱི་ནང་ལོགས་ནས་དམངས་ཕན་དང་འཚོ་ཕན་གྱི་སྲིད་ཇུས་ཧ་ཅང་ཡག་པོ་ཡོད་རེད་ཟེར་གྱི་འདུག། འཚོ་ཕན་གྱི་སྲིད་ཇུས་ལབ་ཡོང་དུས་སྐབས་ལ། ཐོག་མར་དེ་ལ་རྒྱལ་ཁབ་ཀྱི་མི་དམངས་མང་ཚོགས་ཡོངས་རྫོགས་ཀྱི་སློབ་གསོ་ཆ་ཚང་རིན་མེད་རེད། དཔེར་ན་སློབ་གྲྭ་ཆེ་འབྲིང་གི་སློབ་གསོ་རིན་མེད་ཡིན་པ་མ་ཚད། སློབ་གྲྭ་ཆེན་མོའི་གི་སློབ་གསོ་ཡང་ཆ་ཚང་རིན་མེད་རེད། མ་ཚད། ཞིང་འབྲོག་གི་གྲོང་གསེབ་ཀྱི་སློབ་གྲྭའི་གི་སྤུས་ཚད་དང་། ད་ག་ནང་བཞིན་སློབ་གསོའི་སྤུས་ཚད་དང་སློབ་གྲྭའི་ཆ་རྐྱེན་ལ་སོགས་པ་དང་གྲོང་ཁྱེར་ནང་གི་སློབ་གྲྭའི་ཆ་རྐྱེན་དང་སྤུས་ཚད་དེ་གཅིག་པ་གཅིག་རྐྱང་རེད། འདྲ་མཉམ་རེད། ད་དེ་མ་ཡིན་པ་ཧྥིན་ལན་རྒྱལ་ཁབ་ཀྱི་མི་མང་ཡོངས་རྫོགས་ཀྱིས་རིན་མེད་ཀྱི་སྨན་བཅོས་ཀྱི་སྲིད་ཇུས་དེ་མྱོང་རོལ་བྱེད་ཀྱི་ཡོད་རེད། ཧྥིན་ལན་རྒྱལ་ཁབ་ཀྱི་མི་ཆ་ཚང་གིས་བརྟག་དཔྱད་བྱས་པ་དང་སྨན་ཟས་པ་སྨན་འཐུང་པ་སྡོད་བཅོས་བྱས་པ་ཆ་ཚང་རིན་མེད་ཡིན་པ་མ་ཟད། ཁྱེད་རང་སྨན་ཁང་ནང་ལོགས་ལ་སྨན་སྟོན་གར་འགྲོ་དུས་སྐབས་ཀྱི་ལམ་ཁ་གི་རླངས་འཁོར་གྱི་གླ་ཡང་སྲིད་གཞུང་གིས་རྩིས་ཞུ་བྱེད་ཀྱི་རེད་ཟེར་གྱི་འདུག། ད་དུང་ཧྥིན་ལན་རྒྱལ་ཁབ་ཀྱི་རྒྱལ་དམངས་ཡོངས་རྫོགས་ཀྱི་རྒན་གསོ་གི་སྒོར་མོ་དེ་རིན་མེད་རེད་ཟེར་གྱི་འདུག། མ་ཚད་ཧྥིན་ལན་རྒྱལ་ཁབ་ཀྱི་ནང་ལོགས་ནས་དཔེར་ཆ་བཞག་ན་ཁྱེད་རང་ལས་ཀ་ཤོར་བ་ཡིན་པ་ཡིན་ན། རྒྱལ་ཁབ་ཀྱི་སྔོན་ཆད་ཀྱི་ལས་ཀ་ཡོད་དུས་སྐབས་ཀྱི་ཟླ་ཕོགས་དེ་གི་བརྒྱ་ཆ་60 70 80ལ་སོགས་པ་སྤྲད་རྒྱུ་ཡིན་པར་མ་ཚད། ད་དུང་སླར་ཡང་སྲིད་གཞུང་གིས་ཁྱེད་རང་ལ་ལས་ཀའི་སྦྱོང་བརྡར་སྤྲད་ནས་ཡང་བསྐྱར་ལས་ཀ་གསར་པ་འཚོལ་ཡག་ལ་རོགས་པ་རྒྱག་གི་རེད་ཟེར་གྱི་འདུག། ད་དུང་སྲིད་གཞུང་གིས་མང་ཚོགས་ཆ་ཚང་གི་སྡོད་ཁང་རིན་མེད་དུ་མཁོ་སྤྲོད་བྱེད་ཀྱི་ཡོད་རེད་ཟེར་གྱི་འདུག། དེ་འདྲ་སོང་ཙང་ཧྥིན་ལན་རྒྱལ་ཁབ་ཀྱི་མི་ཚོ་རྒན་གསོ་དང་སྨན་བཅོས་དང་སྡོད་ཁང་ལ་སོགས་པའི་དོན་དག་ལ་ཡ་སེམས་ཁྲལ་དང་སྡུག་བསྔལ་གང་ཡང་མྱོང་དགོས་མི་འདུག། ད་དེ་ལས་གཞན་པ་གཅིག་ལ་ཡ། ཧྥིན་ལན་རྒྱལ་ཁབ་ཀྱི་སྤྱི་ཚོགས་ནང་གི་མི་ཕན་ཚུན་གྱི་བར་དུ་དང་སྲིད་གཞུང་དང་མང་ཚོགས་ཀྱི་བར་དུ་ཡིད་རྟོན་ཧ་ཅང་ཆེན་པོ་ཡིད་ཆེས་ཆེན་པོ་ཞེ་དྲག་ཡོད་འདུག། དཔེར་ཆ་བཞག་ནས་ཞུས་པ་ཡིན་ན། རྒྱ་ཆེའི་མང་ཚོགས་ནང་གི་བརྒྱ་ཆ་90ཙམ་གྱིས་ཁོ་རང་ཚོའི་རྒྱལ་ཁབ་ཀྱི་ཉེན་རྟོག་པ་ལ་ཡིད་ཆེས་བྱེད་ཀྱི་ཡོད་པ་དང་། རྒྱ་ཆེའི་མང་ཚོགས་ནང་ལོགས་ནས་བརྒྱ་ཆ་50ཡན་ཆོད་ཀྱིས་ཁོ་རང་ཚོའི་སྲིད་གཞུང་ལ་ཡིད་ཆེས་བྱེད་ཀྱི་ཡོད་པ། རྒྱ་ཆེའི་མང་ཚོགས་ནང་ལོགས་ནས་བརྒྱ་ཆ་80གིས་ཁོ་རང་ཚོའི་རྒྱལ་ཁབ་ཀྱིས་གཉེར་གྱི་ཡོད་པའི་གི་སློབ་གསོའི་ལམ་ལུགས་ལ་ཡིད་ཆེས་བྱེད་ཀྱི་ཡོད་པ་དང་ཡིད་ཚིམ་ནས་བསྡད་ཡོད་པ་དེ་འདྲ་རེད་ཤག། ད་དུང་མི་དམངས་མང་ཚོགས་ཕན་ཚུན་བར་ལ་ཡིན་ན་ཡང་ཧ་ཅང་གི་ཡིད་ཆེས་ཀྱི་ཡོད་པ་དང་ཡིད་རྟོན་ཡོད་པར་མ་ཚད་བདེ་འཇགས་ཆེན་པོ་ཡོད་འདུག། དཔེར་ཆ་བཞག་ན་ཧྥིན་ལན་རྒྱལ་ཁབ་ཀྱི་སྲིད་འཛིན་ལས་ཞུགས་བྱས་ཡོང་དུས་ལྕགས་རྟ་ཞོན་ནས་མི་དམངས་མང་ཚོགས་དཀྱུས་མ་ནང་བཞིན་བྱས་ནས་ཡོང་གི་ཡོད་པ་དང་། མི་དམངས་མང་ཚོགས་དཀྱུས་མ་ལ་ཧ་ཅང་ཐག་ཉེ་པོའི་འཚོ་བ་རོལ་གྱི་ཡོད་པ་རེད་ཤག། དེ་འདྲ་སོང་ཙང་ཕྱོགས་གཞན་པ་ཅིག་ནས་བཤད་ན་ཁོ་ཚོ་ཧ་ཅང་གི་འདྲ་མཉམ་གྱི་ངང་ནས་འཚོ་བ་རོལ་གྱི་ཡོད་པ་རེད་ཤག། ད་དེ་ལས་གཞན་པ་ཅིག་ལ་ཧྥིན་ལན་རྒྱལ་ཁབ་ཀྱི་མི་ཆ་ཚང་ཧ་ཅང་རང་དབང་རེད་ཤག། ཧྥིན་ལན་རྒྱལ་ཁབ་ཀྱི་མི་མང་ཚོས་ཀྱིས་སོ་སོའི་དགའ་ཕྱོགས་ཀྱི་ལས་ཀ་གཉེར་ཡག་དང་སློབ་སྦྱོང་བྱེད་ཡག་དང་ཡུལ་སྐོར་འགྲོ་ཡག་ལ་སོགས་པ་ལ་རྒྱལ་ཁབ་ཀྱིས་འདི་བྱེད་དེ་མ་བྱེད་ཟེར་ཡག་གི་ཚད་བཀག་ཆེན་པོ་མེད་པར་མ་ཚད། ཕ་མ་དང་སྤྱི་ཚོགས་ཁོར་ཡུག་གི་ཡིན་ན་ལས་གནོན་ཤུགས་དང་དེ་འདྲ་ཞེ་དྲག་མེད་པར་སོ་སོས་རང་གང་ལ་མོས་པའི་དོན་དག་དེ་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པ་ཡིན་ཕྱིན་སྒྲུབ་ཆོག་གི་ཡོད་པ་ཅིག་དེ་འདྲ་རེད་ཤག། མ་ཚད་དཔེར་ན་སྲིད་གཞུང་གི་ལས་བྱེད་པ་ཚོ་ལ་ཡིན་ན་ཡང་ལྐོག་ཟ་རུལ་སུངས་ཀྱི་དོན་དག་དེ་ཕལ་ཆེར་མེད་པ་རེད་ཤག། དེ་ནས་ཧྥིན་ལན་གྱི་མང་ཚོགས་ཚོ་ཧ་ཅང་གི་བདེ་སྐྱིད་ལྡན་པ་ཡིན་པའི་རྒྱུ་རྐྱེན་གཞན་པ་གཅིག་ག་རེ་རེད་འདུག་ཟེར་ན། ཁོ་རང་ཚོའི་འཚོ་བ་དེ་རང་བྱུང་ཁམས་ལ་ཐག་ཉེ་པོ་ཞེ་དྲག་ཡོད་འདུག། དཔེར་ཆ་བཞག་པ་ཡིན་ན་ཧྥིན་ལན་རྒྱལ་ཁབ་ཀྱི་ས་ཆ་དེ་ལ་ནགས་ཚལ་གྱི་རྒྱ་ཁྱོན་ཆེན་པོ་ཡོད་པ་མ་ཚད། མི་དམངས་མང་ཚོགས་ཚོ་དུས་ཚོད་ཁོམ་དུས་སྐབས་ལ་ནགས་ཚལ་ནང་ལོགས་ལ་འགྲོ་ཡག་དང་ཆུ་ཚན་ནང་ལོགས་ལ་ཆུ་རྐྱལ་བྱེད་ཡག་ལ་སོགས་པ་དེ་ཚོ་དཔེ་རྒྱུན་ལྡན་གྱི་འཚོ་བ་ནང་ཆགས་ནས་རང་བྱུང་ཁམས་དང་མི་གི་བར་ལ་ཧ་ཅང་གི་འབྲེལ་འདྲིས་ཤུགས་ཆེན་པོ་དང་ཐག་ཉེ་པོ་ཞེ་དྲག་ཡོད་པ་རེད་ཤག། ད་རུང་རྒྱལ་ཁབ་ཀྱི་ཁོ་རང་ཚོའི་གི་འགྲོ་ལམ་དང་སྡོད་སའི་ས་གནས་ཀྱི་རྨང་གཞི་གི་འཛུགས་སྐྲུན་དེ་ཚོ་དཔེ་ཕུན་སུམ་ཚོགས་པོ་བྱས་ཡོད་པ་དང་། རྒྱལ་ཁབ་ཀྱིས་ལོ་རེ་བཞིན་དུ་བཏང་པའི་རྒྱལ་དམངས་ཀྱི་རྨང་གཞི་འཛུགས་སྐྲུན་གྱི་ཐོག་ལ་བཏང་པའི་སྒོར་མོ་དེ་ཧ་ཅང་གི་འབོར་ཆེན་པོ་ཞེ་དྲག་ཆགས་ཤག། ད་དེ་ལས་གཞན་པ་གཅིག་ལ་ཡང་ཧྥིན་ལན་རྒྱལ་ཁབ་ཀྱི་མི་ཚོ་ཧ་ཅང་བདེ་སྐྱིད་ལྡན་པ་ཡིན་པའི་རྒྱུ་རྐྱེན་གཞན་པ་གཅིག་ཁོ་རང་ཚོའི་རིག་གནས་དང་ཆོས་ལུགས་སྒྱུ་རྩལ་ལ་སོགས་པའི་གི་ཐོག་ནས་ཡོང་པའི་གི་བསམ་བློའི་གི་འདུ་ཤེས་དང་དེ་དག་ལ་ཐུག་ཡོད་པ་རེད་ཤག། ལགས་སོ། རྣམ་པ་ལྷན་རྒྱས། ད་གོང་གི་ཕྲན་གསར་དེའི་ནང་ལོགས་ནས་ང་ཚོས་ག་རེ་ཤེས་ཐུབ་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན། ང་ཚོ་འཛམ་བུ་གླིང་གི་ཐོག་ནས་བདེ་སྐྱིད་ཆེ་ཤོས་ལ་མི་ཆགས་པའི་རྒྱུ་རྐྱེན་ག་པར་ཐུག་འདུག་ཡང་གསལ་པོ་ཧ་གོ་ཡོང་གི་འདུག་བ། མ་ཚད་པར་གྱི་ང་ཚོ་མ་འོངས་པ་ལ་འཛམ་གླིང་ཐོག་ནས་བདེ་སྐྱིད་ལྡན་པ་ཅིག་ཆགས་དགོས་ཡོད་ན། ཡང་ན་ང་ཚོ་སྐྱེ་བ་མ་བརྗེས་པར་བདེ་བ་ཅན་ལ་སྐྱེ་དགོས་ཀྱི་ཡོད་ན། ད་ཆ་རྐྱེན། ལོངས་སྤྱོད། རྒྱུ་རྐྱེན་གཙོ་བོ་ག་རེ་ག་རེ་ཚང་དགོས་ཀྱི་འདུག་ཧ་གོ་སོང་ཨ།